འགོག་བདེན་ཟེར་ཡག་ཅིག་ཡོད་པ་ཡིན་ན། ད་དུས་ད་ལྟ་བར་དུ་སྡུག་བསྔལ་ལ་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡང་སྡུག་བསྔལ་བའི་རང་བཞིན་ཡིན་པ། འདུ་བྱེད་ཀྱི་སྡུག་བསྔལ་རང་བཞིན་ཡིན་པ་དེ་བླང་བྱ་ཐོབ་བྱ་ལ་བརྩིས་བྱས། ཨེ་ནི་དེ་ལ་ཞེན་པའི་དབང་གིས་ད་ང་ཚོ་ལས་བསགས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ནོར་བ་རེད། སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ཡིན་པ་དེ་སུ་ཡིས་ཤེས་ཀྱི་རེད་དེ། འགྱུར་བའི་སྡུག་བསྔལ་སྡུག་བསྔལ་ཡིན་པ་དང་། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་ཡིན་པ་དེ་བཅོམ་ལྡན་འདས་ཀྱིས་ངོ་སྤྲོད་གནང་ནས། ཨེ་ནི་སྡུག་བསྔལ་ཤེས་པར་བྱ་ཞེས་གསུངས་པ་དེ་དེ་རེད་དོ། ས་དེ་གསུང་ཡག་གི་ཞེ་ས་སྤོབས་པ་དེ་སྡུག་བསྔལ་དེ་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་ཐོག་ནས། གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་ཐོག་ནས། འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས་ལས་ཉོན་གྱི་གཞན་དབང་ཅན་རེད། གང་གི་གཞན་དབང་དུ་འགྲོ་སའི་ཉོན་མོངས་ཟེར་ཡག་དེ་ག་རེ་ཡིན་པ་ཅིག་ཤེས་པ་ཅིག་དང་། དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཞིག་ད་ཤེས་པ་ཅིག་བྱུང་བ་ཡིན་ན། དེ་ལ་གཉེན་པོ་སྟོབས་ལྡན་ཡོད་བསྡད་པ་ཅིག་དེ་སེམས་ཀྱི་རང་བཞིན་དུ་ཞུགས་མེད་པ། དེ་འདྲའི་གི་དྲི་མ་སེམས་ཀྱི་རང་བཞིན་དུ་ཞུགས་མེད་པ། དེ་འདྲའི་ཅིག་བསམ་བློ་འཁོར་བའི་ཐོག་ནས་ཨེ་ནི་འགོག་བདེན་ཟེར་ཡག་ཅིག་ད་ཡོད་ཆོག་ཅིག་དེ་བྱུང་བ་ཡིན་ན་གྲོལ་བ་དོན་གཉེར་དེ་གི་རེད་བ། ས་བ་ད་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ད་དེ་རེད་ཤག་དེ་འདྲ་མེད་ན་ཨེ་ནི་དཔེར་ན་ཅིག་བཤེས་གཉེན་བསྟེན་ཚུལ་དེ་གཅིག་གུ་རུ་ཡོ་ག་གུ་རུ་ཡོ་ག་པའི་བཤེས་གཉེན་བསྟེན་ཚུལ་དེ་གཅིག་ད་ག་ནང་བཞིན་གྱི་དཔེར་ན་ད་དལ་འབྱོར་དང་འཆི་བ་མི་རྟག་པ་དང་གཅིག་ངན་འགྲོའི་སྡུག་བསྔལ་བསམ་ཡག་ཨེ་ནི་རང་རང་གི་དཔེར་ན་སྐྱབས་འགྲོ་བརྩིས་པ་ཡིན་ན་རང་རང་གི་སྐྱབས་འགྲོ་དེ་དང་འབྲེལ་བའི་རང་རང་གི་སྐྱབས་འགྲོ་དང་འབྲེལ་བའི་ཨེ་ནི་དཔེར་ན་བསླབ་བྱ་བསླབ་ཡག་ཟེར་མཁན་དེ་ནི་མུ་སྟེགས་པ་དེ་ཐུན་མོང་བ་རེད། མུ་སྟེགས་པ་ལས་ཡོང་གི་རེད་ད། དེའི་ཚེ་དེའི་དུས་ཀྱི་མུ་སྟེགས་པའི་གཞུང་ལ་ཡོད་པ་སོགས་ལ་མ་ཟད་པའི་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ད་ལྟ་ཆོས་བརྒྱུད་ཚང་མ་ལོག་ལ་གཅིག་པ་རེད་དོ། ད་ཡིན་ནའི། དཔེར་ན་སྲོག་གཅོད་སྤོང་བ་ཁྲིམས་ལ་ཞེན་ནས་སྲོག་གཅོད་སྤོང་བ་གཅིག་ཡིན་དགོས་རེད་པ། ཆོས་སྐད་ཆ་མ་རེད་པ་ད། ད་ད་ག་ནང་བཞིན་གྱི་ཕ་གི་རང་སྲོག་བཅད་ན་ཨ་ནི་རང་རང་གི་ནི་སྟོན་པའི་དགོངས་པ་དང་འགལ་འགྲོ་གི་རེད་ཟེར་ནས་འདུག་ཟེར་ནས་སྲོག་གཅོད་སྤོང་བ་ཡོང་གི་རེད་པ་ད། མ་བྱིན་ལེན་སྤོང་ཡ། ལོག་གཡེམ་སྤོང་ཡ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤོང་ཡ། ཨ་ནི་བརྣབ་སེམས་གནོད་སེམས་ད་ཆོས་ལུགས་ཚང་མ་ལ་ཕལ་ཆེར་ཐུན་མོང་བ་རེད། བརྣབ་སེམས་གནོད་སེམས་སྐྱོན་ཡིན་པ་ཆོས་ལུགས་ཚང་མ་ལ་བཤད་དེ། ད་ལོག་ལྟ་ཟེར་ཡ་དེ་ལོག་ལྟ་རིམ་པ་མང་པོ་འདུག་ག་ད་དཔེར་ན་བརྣབ་སེམས་གནོད་སེམས་ཟེར་དེ་ཡ་དེ་ཆགས་སྡང་རྨོངས་གསུམ་ཟེར་ཡ་དེ་ལ་མི་བྱ་བ། སྐྱེས་བུ་འབྲིང་ཁ་ཐུག་ལ་ཡིན་པ་ཡིན་ན་ཆགས་སྡང་རྨོངས་གསུམ་བྱ་དགོས་རེད་པ། ད་འདི་དེ་སྐྱེས་བུ་ཆུང་ངུ་བཤད་པའི་ཁ་ཐུག་ལ་ཡ་ཆགས་པའི་ནང་གི་བྱེ་བྲག་པ་བརྣབ་སེམས། ཞེ་སྡང་ནང་གི་བྱེ་བྲག་པ་གནོད་སེམས་དེ་བྱ་དགོས། བྱས་ཙང་ད་འདིའི་ཁ་ཐུག་ལོག་ལྟ་འདི་ཁོ་ད་ངས་ག་ཚོད་བོད་སྐད། དཔེར་ན་སྲོག་གཅོད་པ་ལྟ་བུ་བྱས་བཞག་ན་སྐྱོན་གང་ཡོད་མ་རེད་བསམ་ནས་དྲན་བསྡད་ཡག་གི་ཁོ་སྐབས་འབྲེལ་ཁོ་སྐབས་ཐོག་གི་ལོག་ལྟ་ཞིག་བྱ་ཡག་འདུག་ག་ཡིན་གཅིག་མིན་གཅིག་བདེན་བཞི་དང་གཅིག་དེ་འདྲའི་སྐད་ཆ་ངས་ད་ལྟའི་ལོག་ལྟ་ཡང་ཉམས་སྟོང་རིང་ཞིག་ད་བཤད་རྒྱུ་རེད་མ་གཏོགས་གཞན་སྤྱིར་བཏང་ལོག་ལྟ་ཕལ་ཆེར་འདུག་བྱ་ཆོག་མི་འདུག་འདི་བྱ་རེ་ཡིན་ན་ཆོས་ལུགས་ཚང་མ་ནང་ཡང་འདུག་ག་འདུག་ག་ད་ཁྱད་པར་འདི་སངས་རྒྱས་པའི་ཆོས་ཀྱི་ཁྱད་པར་འདི་ད་ག་རེ་ཐོག་ནས་ཕྱེ་བ་རེད་ལབ་ན། ཐར་པའི་རྣམ་གཞག་ཅིག་གཏན་ལ་ཕབ་ནས། ཐར་པ་དེ་ཡང་ཞིང་ཁམས་འདྲ་བོ་ཞིག་དག་ཞིང་གི་ཞིང་ཁམས་སོགས་སུ་མེད་པ་བྱས། སེམས་གཏིང་གི་དྲི་མ་ཟད་པའི་ད་འཕྲལ་ཆ། སྤྱིར་བཏང་བཤད་ན་སེམས་གཏིང་གི་དྲི་མ་སྤངས་པའི་ད་འཕྲལ་ཆ་དེ་འདྲ་ཅིག་ལ་ད་ཐར་པ་བཞག་ནས། མདོར་ན་སེམས་ཀྱི་སྟེང་གི་ཡོན་ཏན་ཅིག་ལ། ད་དེ་འདྲ་ཡིན་དུས་ཙང་ནས་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཨ་ནི་དེའི་ཐོག་ནས་ད་ག་ཞུ་དགོས་རེད་བོད་ཀྱི་བདག་ཏུ་འཛིན་པའི་དྲི་མ་སྤངས་པའི་ཨ་ནི་བྲལ་བའི་ཡོན་ཏན་ཅིག་ལ་ཐར་པ་བཞག་ཡོད། ད་དེ་ད་སངས་རྒྱས་པའི་ཆོས་རང་ཆགས་པ་རེད། ད་དེ་དང་འབྲེལ་ནས་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་ནས་བཟུང་བ་ཅིག་མི་རྟག་པ་སྒོམ་ཡག་ངན་འགྲོ་སྡུག་བསྔལ་སྒོམ་ཡག་ཟེར་དེ་དེ་དང་འབྲེལ་ཏེ་བསམ་བློ་བཏང་པ་ཡིན་ན་ནང་པའི་ཆོས་ཆགས་ཡོང་གི་འདུག་བ།